མི་རིགས་ལ་ཞབས་ཕྱི་ཐང་ཟིག་ཟིག་བསྟན་པ་ལ་ཞབས་ཕྱི་ཐང་ཟིག་ཟིག་འགྲོ་བ་ལ་ཞབས་ཕྱི་ཐང་ཟིག་ཟིག་འགྱུར་ཨེ་ཐུབ་ལྟ་རྒྱུ། གལ་ཏེ་དེ་མ་ཐུབ་ན་ཡང་དེ་ཞབས་འདྲེན་དུ་མི་འགྱུར་ན་ཟིག་ད་དྲི་བ་གཉིས་པ་འདྲ་ཟེར་ན་ད་ལོ་རེད། ད་ལོ་ག་ད་ཟླ་བ་10་པའི་ནང་ཡིན་ན་གསལ་བོ་མི་དྲན་གི། ད་ཟླ་བ་4་པ་5་པ་གི་ནང་ཡིན་ན་4་པ་གི་ནང་ཡིན་ན་གསལ་བོ་གསལ་བོ་མི་དྲན་གི། ད་དེ་ནས་ད་མཁན་པོ་ལ་དེ་ནས་ལག་རོགས་ཡིན་འདུག་ཁྱེད་རང་ཡིས་དུར་ལམ་གི་གཏེར་སྒམ་གི་རི་མོ་ཞིབ་འཇུག་བྱེད་པའི་སྐབས་སུ་ང་ཁོང་དང་མཉམ་དུ་སོང་ནི་ཡིན། དེ་ནས་ཉི་མ་བཞི་ཙམ་ཟིག་ག་ཁོང་རིག་གི་དེའི་པར་སྒམ་ལ་ཞིབ་འཇུག་བྱས་ཐལ། ད་ལྟ་དེ་ནས་སྤྱིར་བཏང་མ་གཞི་ཁོང་དེ་ནས་གནའ་དང་གཉིས་ཀའི་དང་དེ་ནས་རང་གི་མི་རིགས་དང་དེ་ནས་གཞན་གྱི་རིག་གནས་གང་ས་ལ་དྲུག་བཏང་ན་དེ་ནས་ད་ཤེས་ཡོན་ཚད་མཐོན་པོ་རེད། དེ་ནས་ད་ཞིབ་འཇུག་བྱེད་རྒྱུ་དེ་ནས་ཡང་དེ་ནས་ཤེས་རབ་རྣོན་པོ་དང་མི་གཞན་པ་དང་ཞིག་གི་འགྲན་ཟླ་དང་བྲལ་བ་དེ་མོ་གི་ཧ་ཅང་ཞིབ་ཆ་དང་ལྡན་པ་དེ་མོ་ར་ཧ་ལས་པ་དེ་མོ་རེད། དེ་ནས་ད་སྡུག་རུས་ཆེན་པོ་གཟབ་ནན་ཆེན་པོ་དེ་རེད། དེ་ནས་དེའི་ཞིབ་འཇུག་བྱེད་པའི་སྐབས་སུ་དེ་ནས་ད། དེའི་དུར་སྒམ་པར་སྒམ་ཆེན་པོ་ཟིག་གཉིས་འདྲ་ཟིག་ཡོད་ནི། དེའི་ནང་ནས་གཅིག་གི་ངོ་ན་ཁོང་རིག་གི་ཕལ་ཆེར་ཆུ་ཚོད་4་ཙམ་ཟིག་གི་རིང་དེའི་པར་སྒམ་གཅིག་གི་ངོ་གི་རི་མོ་ལ་ཞིབ་ལྟ་བྱས། དེ་ནས་དེ་པར་ལེན། དེ་མོ་མཛད་ཐལ། དེ་འདྲ་འདྲ་རེད། དེ་ནས་ཉི་མ་གཅིག་སོ་ནང་གི་ཆུ་ཚོད་8་པ་གི་སྟེང་ནས་བཟུང་ཅིང་དགོང་ཁ་ཆུ་ཚོད་5་དང་ཕྱེད་ཀ་དེའི་བཤམས་སྟོན་ཁང་གི་སྒོ་བརྒྱབ་གོ་གི། དེའི་བར་དེ་དེ་ནས་གྲོ་ཇ་ཙམ་ཡང་མ་གསོལ་འདུག་ཁྱེད་རང་ཉི་མའི་གུང་གི་གྲོ་ཇ་ཡང་མ་གསོལ་འདུག་ཁྱེད་རང་ཡིན། དེ་ཁོང་རིག་གི་དེའི་བཤམས་སྟོན་ཁང་གཅིག་གི་ནང་ནས་དེ་མོ་བསྡད་དེ་དེ་མོ་ཞིབ་འཇུག་བྱས་ཐལ། དེ་ནས་སྔོན་ནས་ཁོང་ཕལ་ཆེར་བཙན་པོའི་སྐབས་ཀྱི་ད་དེའི་རྒྱན་གོས་ད་དེ་མིན་ན་ར་བཙན་པོའི་སྐབས་ཀྱི་རྒྱན་གོས་གཅིག་པོ་མ་རེད། དེའི་ཐ་སོ་གི་ད་དེའི་ལག་ཆ་མང་ང་ཟིག་གི་དེའི་བཟོ་རྩལ་གི་སྟེང་ད་ཁོང་རིག་གི་ཕལ་ཆེར་ཡུན་རིང་བོ་མཉམ་འཇོག་བྱས་ཡོད་ས་རེད། དེ་མོ་འདྲ་འདྲ་རེད། དེ་གི་ད་དེའི་ནང་དེ་ནས་ད་སྐོར་ཟིག་དེ་ནས་གནད་དོན་ཐག་མ་ཆོད་པ་ལྟ་བུ་ད་དེ་མོ་རེད། དེ་ནས་ཡང་ཁ་ཅིག་ཁ་ཅིག་འདྲ་པར་གི་སྟེང་ཙམ་ཟིག་ནས་ཅིག་ཐག་མི་ཆོད་གི། དངོས་སུ་དེའི་ཅ་ལག་རིག་དགོས་གི་སོང་ཡིན། དེ་ནས་ཁོང་རིག་ཕེབས་ནི་ཡིན་ཐལ། འོ་ད་དེ་མོ་ཟིག་ད་དེ་ནས་དུས་ཚོད་ཐུང་ཐུང་གི་ནང་ན་ཞིབ་འཇུག་བྱས་ནི་མི་ཚད་དཔྱད་རྩོམ་ཡང་ཡ་མཚན་ཡག་པ་ཟིག་བྲིས་ཡོད་གི། དེ་ནས་ད་ཁ་སང་ཁྱེད་རྣམ་པ་འདི་ན་རིག་ཁོ་ཅོ་ཁོང་རིག་གི་དེའི་PPT་ལས་ཡོད་ཅོ་དེ་རེད། དེ་གི་ད་ཐེངས་གི་དེའི་རྒྱན་གོས་འགྲན་བསྡུར་སྟེང་ཡང་དེའི་སྐོར་ནས་གསུང་བཤད་གནང་ཐལ། དེ་ནས་སུ་ར་ཡོང་དུས་ཁྱེད་རང་ཁོང་རིག་གི་དེའི་ལག་རྩལ་སློབ་གྲྭའི་ནང་གི་དེའི་ད་དགེ་སློབ་ཐམས་ཅད་ཀྱི་དེའི་ད་དེའི་དུར་སྒམ་ཐམས་ཅད་ཀྱི་ངོ་འདི་ཁོང་རིག་གི་ཞིབ་འཇུག་བྱས་ཉོ་ས་ར་དེ་ནས་རི་མོ་ཡིས་ས་ར་ལེན་བཏང་ནོ་དེ་སུ་དཔེ་བྱས་འདུག་ཁྱེད་རང་ཡིས། དེ་ནས་གུ་ལི་དེ་ནས་དེ་ཡི་བློ་དག་གི་དེའི་རྩར་བློ་ཐམས་ཅད་ཡང་ལག་རྩལ་སློབ་གྲྭ་ཁོང་རིག་གི་ལག་རྩལ་སློབ་གྲྭ་གི་དེའི་མགར་ར་ཐམས་ཅད་ཀྱི་མགར་དེ་མོ་ཡིས། དེ་ནས་ད་དེ་ནས་དེ་ཡི་འཁྲབ་སྟོན་འདྲ་ཡི་ངོ་ཁ་ངོ་དང་བྲིས་ཡོད་ནི་དེའི་ཚུལ་མ་རུ་རི་མོ་བྲིས་ཡོད་དེ་ས་ཐམས་ཅད་ཀྱང་ད་ཞེ་གི་ཧ་ལས་པ་ཞིབ་འཇུག་ཆེན་པོ་བྱས་ནས་དེ་མོ་ཡིན་ཐལ། དེ་གི་དེའི་ད་འཁྲབ་སྟོན་བྱེད་པའི་སྐབས་སུ་དེའི་འགྱིང་འགྲོས་ཀྱི་ཉམས་དང་། དེ་ནས་དེའི་རྒྱབ་ལྗོངས་ལ་ངག་ཁོ་གི་སྒྲ་དང་དེ་ཚོ་ཚང་མ་ཡང་ཅིག་ད་ཆེད་མཁས་པ་གི་བཟོས་ནས། རོགས་བྱས་ནས་དེ་མོ་ཕལ་ཆེར་ཡིན་སོགས་བསམ་རྒྱུ་འདྲ་ཟེར། ད་ངས་ཁོང་བཀའ་འདྲི་བྱས་ནི་མིན་གོ། ད་དེའི་སྒྲ་ད་དེ་སོགས་ཡིན་ན་ཅིག་ད་འདི་ན་སྒྲ་སྙན་ཤེས་མཁན་ཡོད་གི། དེ་སུ་ཉན་ན་ད་ཧ་ལས་པ་གི་སྒྲ་ཡག་པ་སྒྲ་ཚད་མཐོན་པོ་བཟོ་གི་ཟིག་བཤད་གོ་གི། དེ་ཡིན་སོགས་གི་མིན་ནི་ང་རང་གི་སྒྲ་སྙན་མི་ཤེས། འོ་དེ་མོ་ཟིག་རེད། དེ་དྲི་བ་གཉིས་པ་གི་ལན་ཡིན། ཨ་ནི་ད་གསུམ་པ་ཆེན་པོ་དེ་རེད། དེ་དྲི་བ་གསུམ་པ་ཆེན་པོ་དེ་རེད། ད་ཐེངས་གི་གོས་རྒྱན་འགྲན་བསྡུར་ཐང་ཞུགས་ནི་ཡིན། ད་ཡིན་ན་ཡང་དེ་ནི་ད་མྱོང་ཚོར་འདི་མོ་ཟེར་དེ་ཅང་བཤད་མི་ཤེས་གོ། སྤྱིར་བཏང་ད་དེ་བཤམས་སྟོན་ཁང་ད་གོས་རྒྱན་བཤམས་སྟོན་ཁང་ད་དེ་སོགས་ཡིན་ན་ད་ད་རུང་ཧ་ལས་པ་ཚད་མཐོན་པོ་མ་རེད། དེ་འདྲ་བསམ་སོང་། ཡིན་ནའང་ཅིག་ཆ་རབ་ཟིག་ཚང་གི། ཡིན་ནའང་ད་འགོ་བཟུང་པ་ཙམ་རེད། དེ་ནི་ལོ་གཉིས་ཙམ་ལོ་གསུམ་ཙམ་དེ་མོ་ཟིག་མི་འགོར་མེད་ཁར་དེ་ད་གཙོ་བོ་མཁན་པོ་བསོད་དར་རྒྱས་གི་སྒྲུབ་ཁོ་ནས་དེ་མོའི་ཕྱག་ལས་ཟིག་རེད། དེ་གི་ད་འོང་དེའི་ནང་ནས་ཞིབ་ཆ་འདྲ་རུ་དེ་ཐོན་མེད་གི། ཡིན་ན་ཡང་ད་ཁོང་རྣམ་པ་གི་དེ་ནས་ད་རྫོང་ཁག་གཉིས་ཞིབ་འཇུག་བྱས་ནས་ཁྱེད་རང་ད་ལྟ་དཔེ་དེབ་ཕུལ་འདུག་ཁྱེད་རང་ཁ་རྩང་དཔེ་དེབ་གི་དེ་མཛད་སྒོ་ཡང་སྤེལ་བཏང་། ད་ང་ཚོ་ཡང་དེ་མི་རེ་རེ་བཞིན་དུ་དེའི་དཔེ་དེབ་གཉིས་རེ་གཉིས་རེ་བཞིན། ད་དེའི་དཔེ་དེབ་དང་པོ་འདྲ་ཟིག་ན་དེ་ནས་ད་ཁོང་རྣམ་པ་གི་ཕ་ཡུལ་འདྲ་ཟིག་ན་ཧོར་བྲག་མགོ་རྫོང་གི་རེད་མོ། བྲག་མགོ་རྫོང་གི་སྔ་ཞིབ་གི་ད་རོང་འབྲོག་གི་རྒྱན་གོས་གི་དེབ་ཆེན་པོ་རྒྱ་བོད་དབྱིན་གསུམ་དང་གང་ཅན་ཟིག་དེ་ནས་དེབ་གཉིས་པ་འདྲ་ཚོ་འགྲོ་ཁ་ན་དེ་མི་ཉག་གི་ས་ཆ་གི་དེ་རྒྱན་གོས་རེད། ད་ལྟ་རྫོང་ཁག་གཉིས་གསུམ་ཟིག་ག་འབྲེལ་བསྡད་ནས་དེ་མོ་ཟིག་རེད་མོ། མི་ཉག་ཟེར་རྒྱུ་དེ་མི་ཉག་གི་རྒྱན་གོས་རེད། ད་དེ་སོ་དེ་ན་དེའི་ངོ་གི་འདྲ་པར་རེད། དེ་ནས་འདི་དཔེ་དེབ་གི་ཇུས་འགོད་རེད། འདི་སུ་བཏང་ནས་མཚོན་འགྲོ་ཁ་ན་ང་དང་མཉམ་དུ་མགོ་ལོག་ཀུན་དགའ་ཚང་ཡང་ཡོད། ད་མགོ་ལོག་ཀུན་དགའ་ཚང་ཡང་འདྲ་མཚོན་འདྲ་ཁིར་གི་དཔེ་དེབ་ཇུས་འགོད་གི་སྟེང་ནས་ཡིན་ན་ཉམས་མྱོང་ཆེན་པོ་དང་དེའི་སྟེང་གི་ཅིག་བསམ་བློ་བཏང་མཁན་ཞིབ་ཆ་ཡོད་ནི་དེ་མོ་ཡིན་ནི་རེད། དེ་སོ་མཚོན་འགྲོ་ཁ་ན་ཧ་ལས་པ་རེད་འདི་བཤད་ཁོ་གི། དེ་མོ་རེད། ཡིན་ནའང་ད་དེ་ནང་ཡི་གེ་བྲིས་ནོ་ད་དེ་ཚོ་ཆི་མོ་ཡིན་ནི་ད་འོང་མ་ཤེས། ད་ཡིན་ནའང་ད་དེ་ཚོ་ཅིག་ཚད་མཐོན་པོ་འགྱུར་བསམ། ཕལ་ཆེར་ལོ་གསུམ་ཙམ་གི་ཡར་སྔོན་ནས་བོད་གི་ན་གཞོན་སྐོར་བ་ཟིག་གི་རྩ་འཛུགས་བཙུགས་འདུག་ཁྱེད་རང་ཆེད་དུ་ཞིབ་འཇུག་ གི་སྦྱོང་བརྡར་སྤེལ་ནས་དེ་སྐོར་རྒྱུ་ལ་ཞིབ་འཇུག་བྱེད་སྟངས་གི་དེའི་སྟེང་ནས་དེ་ཅིག་གོ་འདི་སྦྱོང་བརྡར་སྤེལ་འདུག་ཁྱེད་རང་དེ་ཞིབ་འཇུག་བྱས་ནས་ད། དེ་ནས་ད་ག་ནས་ཡང་དེ་དཔེ་དེབ་དེ་སྒྲིག་པའི་སྐབས་སུ་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་རིགས་སྐུ་དངོས་ཀྱི་སྒོ་ནས་ད་དེ་དཔེ་ཆ་ཞིབ་འཇུག་བྱེད་དུས་དཔེ་ཆ་དེ་ཆི་ཟིག་ལས་རྒྱུ་ནས་དེའི་སྤྱིའི་སྒྲོམ་འཛིན་ན་ཆོག་གི་སྤྱིའི་དཀར་ཆག་འདྲ་འདྲ་བོ་ལས་རྒྱུ་བོ་ད་དེའི་ཞིབ་འཇུག་བྱེད་ལུགས་ད་དེའི་དེ་གི་ད་དཔེར་ན་ཅིག་ཞྭ་གོས་ལྷམ་གསུམ་ཟིག་ངོ་སྤྲོད་བྱས་ན་ངོ་སྤྲོད་བྱེད་རྒྱུ་དེའི་གོ་རིམ་དེ་ཚོ་ཚང་ནས་ད་ཁོང་རིགས་སྐུ་དངོས་ཀྱི་ཅིག་བཀའ་སློབ་གནང་འདུག་ཁྱེད་རང་ཡིས་ཅིག་དཔེ་འདྲ་འདྲ་བྲིས་ནས་དེ་མི་གནང་ཁོ་ད་དེ་ཁྲིན་ཏུའུ་ནས་ང་ཁོང་མཇལ་བའི་སྐབས་ཤིག་ལ་དེ་ནས་ཁོང་གི་དེའི་སྒྲོམ་དེ་བྲིས་ཁོ་གི་ངས་རིག་སོང་། དེ་མི་འདྲ་འདྲ་རེད། ད་ཐེངས་གི་དེའི་བཙན་པོའི་སྐབས་ཀྱི་ད་རྒྱན་གོས་བཟོ་ནོ་ད་འདི་གཙོ་བོ་དེ་ནས་ད་ཁོང་རིགས་ཀྱི་བླ་ན་གསུང་བཤད་ད་དེ་PPT་ནང་བལྟས་ཡོད་ན་དེ་རེད། ད་དེའི་བཙན་པོའི་སྐབས་ཀྱི་བོད་ཀྱི་རི་མོ་ཡིན་ཤག་ཤག་ཟིག་གི་དེ་མོ་རི་མོ་349་ཙམ་ཟིག་ག་དཔེ་བྱས་ནས་དེ་མོ་ཡིན། ད་དེའི་ནང་ནས་ཁོང་རིགས་ཀྱི་བཀའ་སློབ་གནང་ཐལ་མོ། ད་དེའི་ནང་ནས་ཅིག་མི་གསལ་བ་ཐམས་ཅད་དེ་སྤྱིར་བཏང་ཟིག་ས་ནི་ཐམས་ཅད་ཟིག་གི་དེ་མོ་གི་རི་མོ་མི་འདྲ་བ་ཟིག་གི་ད་གཡས་དམར་ལྷ་ཁང་ནང་གི་རི་མོ་རེད། དེ་མོ་ཟིག་གི་349་ཙམ་ཟིག་ག་བསྡུར་བ་བྱས་འདུག་ཁྱེད་རང་ཡིས་ད་དཔྱད་རྩོམ་བྲིས་ནི་དེ་མོ་ཡིན། ད་དེའི་དཔྱད་རྩོམ་གི་དེ་སི་ར་མཉམ་བསྡུ་ཡིག་བྱས་འདུག་ཁྱེད་རང་ཡིས་ད་དོན་ངོ་མ་ལག་ལེན་གི་སྟེང་སི་ར་བཏབ་བཏང་ནི་ད་ཐམ་བཞེས་རྒྱུ་དེ་མོ་རེད། ད་དེ་ཚོ་ཧ་ཅང་གི་ཚད་མཐོན་པོ་རེད་བསམ་སོང་། དེ་ནས་ད་ད་རང་འདྲ་མཚོན་འགྲོ་ཁ་ན་ཐོག་དང་པོ་རེད། ད་བོད་ཀྱི་ལོ་1300་ཙམ་གྱི་སྐབས་ཀྱི་དེ་མོ་གི་གནའ་གི་རྒྱན་གོས་ཟིག་དེ་གི་སླར་ཡང་འདི་མོ་བཟོས་འདུག་ཁྱེད་རང་མིས་གོན་ནས་དེ་ནས་འཁྲབ་སྟོན་བྱས་ནས། དེ་ཡང་དེ་འཁྲབ་སྟོན་ཙམ་མ་ཡིན་པར་ཚད་མཐོན་པོའི་སྒོ་ནས་ནང་གི་ཅིག་འགྲོ་སྟངས་རེད། གོན་རྒྱུ་རེད། གློག་རྒྱབ་སྟངས་རེད། རྒྱབ་ལྗོངས་ཀྱི་རོལ་དབྱངས་རེད། འདི་ཚོ་ཞིག་གི་ད་ཀྲུང་གོའི་རྒྱལ་ནང་ནས་བལྟས་ན་ཧ་ཅང་གི་ཚད་མཐོན་པོ་རེད། ཡང་ཕྱི་རྒྱལ་སོགས་དེ་ནས་ད་ནུབ་ཕྱོགས་སོགས་དེ་ཚོ་བལྟས་ན་ཡང་ད་ཚད་དམའ་མོ་ཡིན་ཁོ་ན་དང་སྤྱིར་བཏང་ངས་དེའི་སྐོར་མི་ཤེས། དེ་མོ་ཟིག་རེད། ད་ཡ་མཚན་ཡག་གི་བསམ་གི། ད་མ་མཐའ་ཡིན་ན་ཡང་ད་ཧ་ལས་པ་གི་ལས་ཀ་ཡག་པོ་ཟིག་གི་དབུ་འཁྱུད་བྲིས་ཡོད་གི་དེ་འདྲ་བསམ་ཐལ། དེའི་ཚོར་བ་བྱིན་ཐལ།